སྔོན་མ། སྲིད་པ་དང་པོ་ཆགས་ཀ་གོ། ཨེ་འོན་ཟེར་ཡོད། སྲིད་པ་དང་པོ་མ་ཆགས། སྲིད་པ་དང་པོ་ཆགས་དུས་ཟེར་ནས། འོ་དུམ་བུ་ས་དེ་གོ་ལ་དེ་དུམ་བུ་ཆགས་ཀ་གོ་ཟེར། མ་འགགས་ལྷ་ཡི་སྤྲུལ་པ་ལྷ་ལུས་ཐང་ལ་བབས་ཤིང་ཟེར། འཕགས་པ་མ་འགགས་ཀྱི་བར་གྱི་སྤྲུལ་པ་དེ་འབའ་ལ་ཁ་བླ་མ་ཟེར་ནས་ཅི་འོ་ཡ། འབའ་ལ་ཁ་བླ་མ་དེ་འཕགས་པ་མ་འགགས་ཀྱི་བར་གྱི་སྤྲུལ་པ་ཞིག་རེད། ཨེ་དེ་གི་སྤྲུལ་པ་དེ་ལུས་ཅིག་འོ་ན་མ་ཐང་ན་མ་ལྷ་ཁོ་རེད་ཟེར། ལྷ་ལུས་ཐང་ལ་བབས་ཤིང་ཟེར། ལྷ་ལུས་དེ་ག་ལྷ་ཁོ་རེད་ཟེར་ན་གླང་ཆེན་སྣ་བདུན་ཟེར་ན་ཨེ་གདོང་སྣ་ཨོ་རུ་མ་གླང་ཆེན་སྣ་བདུན་ཟེར་ནས་ཅི་ཡོད་ར། ཨེ་དེ་ནང་ལུས་དེ་འོ་ན་ལྷ་ཁོ་རེད་ཟེར། གླང་ཆེན་སྣ་བདུན་ངོས་ལ་འབོད་སྒྲ་ལན་གསུམ་གྲགས་བྱུང་ཟེར། གླང་ཆེན་སྣ་བདུན་མགོ་ལ་ནི་ལུག་གི་འབའ་ཟེར་ལ་མ་སང་ཟེར་གྲགས་ཁོ་རེད་ཟེར། ཨེ་ནི་འབོད་སྒྲ་ལན་གསུམ་གྲགས་བྱུང་། ལྷ་ལུས་འབའ་སྐད་གྲགས་པའི་ཡུལ་ལ་འབའ་མིང་ཐོགས་བྱུང་། འབའ་གི་མིང་ཐོགས་རྒྱུ་དེ་ཕྱིར་ཟེར་ན་ཨེ་ནི་ལུག་གི་འབའ་ར་ནས་བརྟེན་བྱས་ཨེ་ནི་འབའ་ཟེར་མིང་དེ་འོ་ན་ཐོགས་རེད་ཟེར། ལྷ་ལུས་འབའ་སྐད་གྲགས་པའི་ཡུལ་ལ་འབའ་མིང་ཐོགས་བྱུང་ཟེར། ཨ་ཡ། འབའ་སྐྱིད་པའི་ཡུལ་ལ་སྟག་གཟིག་ཁྱུང་འབྲུག་འཛོམས་ཡོད་ཟེར། འབའ་གི་ལུང་པ་འདི་ནང་ལ་སྐྱིད་པའི་གི་ལུང་པ་འདི་ནང་སྟག་དང་སེང་གེ་ཁྱུང་འབྲུག་སྣ་ཁ་བཞི་འཛོམས་ཡོད་ཟེར། སྟག་མོ་ཚང་ནས་ལངས་འདྲ་རྟ་མགོ་རྫོང་ཆེན་ཆགས་ཡོད་ཟེར། སྟག་དེ་ཚང་ནང་ནས་ལངས་ཤོག་ཅེ་ན་དེ་ཕྱིར་ཟེར་ན། ཨེ་ཤོག་གི་ལས་ཕ་ནོ་ཨོ་ཤོག་ལ་རྟ་མགོ་དང་རེ་རེ་བྱས་པ་ར། སྟག་གི་ཚང་ནང་ཡར་ལངས་ཤོག་ཅེ་ན་འདི་རེད་དེ་རྟ་མགོ་ནང་ལས་ལྷ་ཁོ་རེད་ཟེར། སྟག་གི་རེད་དེ་འོ་ན་ཡོད་རེད་ཟེར། སེང་གེ་གནམ་ལ་མཆོང་འདྲ་གྲགས་ཅན་མཆོད་རྟེན་དཀར་པོ་ཟེར། སེང་གེ་གི་རེད་དེ་ག་ཡོད་ཟེར་ན་ཨོ་ཤོག་ལ་ཡོད་རེད། ཨོ་ཤོག་སེང་གེ་གི་ནམ་མཁའ་གི་ཡར་ལྟ་འདི་ཡང་འདི་རེད་དེ་ཨོ་ཤོག་གྲགས་ཅན་དེ་ཟེར་གྱི་འདི་ཨོ་ནོ། ཨོ། སེང་གེ་གི་རེད་དེ་རེད། ཨེ་དེ་རེད། ངས་ཨོ་ནོ་མ་ཡི་གེ་ཅན་ཨེ་ནོ། སེང་གེ་གི་རེད་དེ་ཨོ་ཤོག་རེད། རྟ་མགོ་གི་རེད་དེ་ཨོ་དེ་རེད། སེང་གེ་གནམ་ལ་མཆོང་འདྲ་གྲགས་ཅན་མཆོད། 这个你整个下来能不能总结短一点，那种 མདོར་བསྡུས་བྱེད་ཀྱི། ཡ་ཡ། མདོར་བསྡུས་བྱེད་ཀྱི་ཟེར་མི་དེ་ཤོད་ཤོད་རེད། ཡ་ཡ། འབའ་གི་གྲོང་པ་དེ་ཕྱིར་ཟེར་ན་བྱ་ཁྱུང་གི་ས་ནང་ལ་ཕྱེ་བ་རེད། བྱ་ཁྱུང་གི། འབའ་དེ་གྲོང་ཁྱེར་ཡིན་ཏེ་བྱ་ཁྱུང་ས་ལ་བབས་འདྲ་ཟེར། བྱ་ས་ལ་བབས་འདི་ཡིན་ལ་ཞིང་ཟེར། 就这个，他这个本子就是能不能就是， བོད་སྐད་ཀྱང་ནི་མི་ཟེར་རྒྱ་སྐད། མདོར་བསྡུས་བྱེད་ཀྱི། བོད་སྐད་ཀྱི་ཚོ་ལ། ཡ་ཡ། ཚང་མ་གི་བསྡུས་པ་ཞིག་ཡ་ཡ། ཞུ་ཚོ་ལ། 就是简单一点。 ཡ་ཡ། ཨོ་འབའ་གི་གྲོང་པ་དེ་ཕྱིར་ཟེར་ན་བྱ་ཁྱུང་གི་ས་ལ་ཕྱེ་ཡོད་རེད་ཟེར། ཆུ་མོ་གཡུང་དྲུང་ཁ་ཆུ་གྲོང་ཚོ་མཐའ་ལ་བཀལ་ཡོད་ཟེར། ཆུ་དེ་འབྲུག་ཞིག་ར། ཆུ་གཉིས་དེ་ཨོ་འབའ་ཆུ་དང་དགུན་ཆུ་གཉིས་དེ་འབྲུག་གི་གྲོང་པ་དེ་སྐོར་ར་རྒྱག་འདུག་པ་རེད་ཟེར། གཡུང་དྲུང་ལག་གི་ནོར་བུ་གཡས་གཡོན་དུམ་བུ་ཆགས་ཡོད་ཟེར། འབྲུག་གི་ལག་པ་ནང་གི་ནོར་བུ་ཁུ་ཆུ་དེ་ཨེ་རྒྱབ་ཤོག་ལ་མཆོད་རྟེན་རྒྱབ་ས་གི་ནང་ན་རི་འབུར་འབུར་ཅིག་ཡོད་ར། ཨ་ནི་ཕ་ཁ་ན་རི་འབུར་འབུར་འདྲ་ཡོད་ར། འབྲུག་གི་ལག་པ་ནང་གི་ནོར་བུ་དེ་ཨ་ནི་འུ་ཚོ་དུམ་བུ་དེ་དེ་ཆགས་ཡོད་ཟེར། ཨ་ནི་ཕྱོགས་བཞི་རི་བོ་ངོས་ལ་བཀྲ་ཤིས་རྟགས་བརྒྱད། ཨ་ནི་འབའ་གི་ལུང་པ་གི་ཕྱོགས་བཞི་ནང་ལ་བཀྲ་ཤིས་རྟགས་བརྒྱད་ཚང་ཡོད་རེད་ཟེར། འབའ་ནོར་བུའི་ལུང་པ་དབྱར་གྱི་སྟོན་ཚུལ་ནི་ཟེར། འདི་ནི་འབའ་ནང་ལ་སྟོན་ཐོག་གཉིས་ཤོང་རྒྱུ་དེ་ཟེར་ར། ཞིང་པའི་ཤིང་འབྲས་རྣམས་འབྲུ་རིགས་སྣ་ཚོགས་འབྱུང་ས། ཨ་ནི་ཤིང་འབྲས་ན་ན་ད་ཨ་ནི་ལོ་ན་ན་འདྲ་མི་འདྲ་སྤུངས་ནས་འབའ་ལ་འདྲེ། འབྲུ་རིགས་དང་ཐམས་ཅད་ཡག་པོ་འབྱུང་ས་གི་ས་ཞིག་ཡིན་ཟེར། ཨོ་ཡ་ཨོ་ཡ། ཨོ་ཡ་བཀའ་དྲིན་ཆེ། ཧོ་ཧོ་ཧོ། ཨོ་ཡ། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། 抖音，抖音。